དེ་དབུ་མའི་ལམ་ཟེར་ཡ་དེ་ཡང་ད་ངས་ཐོག་མར་གསར་གཏོད་བྱས་པའི་བཟོ་ཅིག་རེད། བྱས་ཙང་ཡང་འདི་ཅིག་ངས་ཡང་ཅིག་འགྲེལ་བཤད་རྒྱབ་དགོས་ཡག་གི་ཁོ་གནད་འགག་རེ་ཆགས་ཀྱི་འདུག་ག་རེད་བ། ད་འདི་ངས་སྤྱི་ཡོངས་ཀྱི་ད་ལོ་རྒྱུས་ཅིག་འདུག་བཤད་པ་ཡིན་ན། དཔེར་ན་50། ཐམ་པའི་ལོ་དེ་ཡིན་པ་ཡོད། 50 ཐམ་པ། ལྷ་ས་ནས་གྲོ་མོ་བར་དུ་བོད་ཕྱིན་པ་རེད། གྲོ་མོ་སླེབས་དུས་འབྲས་ལྗོངས་བློན་ཆེན་ཕ་གི་ལ་ཕར་རྒྱབ་ཚུར་རྒྱབ་བྱས་ནས་ཐག་ཉེ་པོ་ཞེ་དྲག་ཆགས་བསྡད་པ་རེད། འབྲས་ལྗོངས་བློན་ཆེན། འབྲས་ལྗོངས་བློན་ཆེན་དེའི་གོང་ནས་ལྷ་སར་ཡོང་གི་ཡོད་རེད། དེ་དུས་ཕལ་ཆེར་ཨ་པ་པན་ཏ་ཟེར་དེ་ཡིན་པ་ཡོད། ང་གྲོ་མོ་སླེབས་དུས་ཙམ་ནས་འབྲས་ལྗོངས་བློན་ཆེན་ཡོང་གི་རེད་བསམ་དྲན་བྱུང་། འབྲས་ལྗོངས་བློན་ཆེན་སླེབས་ཡོད་མ་རེད། ད་དེའི་རྣམ་འགྱུར་ག་རེ་བསྟན་པ་རེད་ལབ་ན། ཅིག་རྒྱ་གར་གཞུང་གིས་དེ་ཏོག་ཙམ་དོགས་ཟོན་རུབ་ཅིག་ད་གནང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ནས་ད་54ལོ་ལ་ང་རྒྱ་ནག་ལ་མར་པེ་ཅིན་ལ་སླེབས། ཨ་ནི་ནེ་རུ་མ་གིར་པེ་ཅིན་ལ་ཡ་རྒྱ་ནག་གཞུང་གི་སྐུ་མགྲོན་བྱས་ནས་མ་གིར་ཕེབས་བསྡད་པ་ཅིག་དེ་ཧྲི་ཡི་དུས་ཆེན་10པའི་ཚེས་པ་1ཟེར་དེ་ནེ་རུ་ཕལ་ཆེར་དམིགས་བསལ་སྐུ་མགྲོན་བྱས་ནས་མ་གིར་ཕེབས་ཤག་ང་ནེ་རུ་དང་པོ་མཇལ་ས་དེ་པེ་ཅིན་ལ་མཇལ་རེད། ད་དེ་ནས་56ལོ་ལ་ཡ། ཨ་ནི་སངས་རྒྱས་མྱང་འདས་ཀྱི་དུས་ཆེན་སྐབས་ལ་ང་ཕ་གི་རྒྱ་གར་སླེབས་ནས། ཨ་ནི་ནེ་རུ་མཉམ་དུ་ལ་ད་ཅིག་ཐེངས་མ་མང་པོ་མཇལ་འཕྲད་བྱས། བཀའ་མོལ་ཞེ་དྲག་ཞུས་པ་རེད། སྐབས་དེ་ད་ཅིག་ད་ངོས་ཀྱི་གཅེན་པོ་སྟག་འཚེར་རིན་པོ་ཆེ་དང་། ཨ་ནི་རྒྱ་ལོ་དོན་གྲུབ་དང་། ཨ་ནི་དེ་ནས་དེ་དུས་དེ་ཡོད་བསྡད་པའི་ད་ཞྭ་སྒབ་པ་དང་། ཨ་ནི་མཁན་ཆུང་ག་རེ་ཟེར་ཅིག་ཟེར་རེད་ད། དེ་ངས་ཡང་དྲན་གྱི་མི་འདུག་ད་གང་ལྟར་གཅེན་མཁན་རྩིས་གསུམ། གཅེན་པོ་རྒྱ་ལོ་དོན་གྲུབ། ཨ་ནི་མཁན་ཆུང་བློ་བཟང་རྒྱལ་མཚན་ཡིན་པ་ཡོད། བྱས། ཨ་ནི་དེ་ནས་རྩིས་དཔོན་ཞྭ་སྒབ་པ་བྱས། འདུག་བྱས་ནས་ད་ཁོ་རང་ཚོས་ད་མཐའ་གཅིག་ཏུ་པའི་ཨུ་ཚུགས་བསྐྱོན་བྱས། ད་རྒྱ་གར་བསྡད་ན་ཡག་གི་རེད། དེ་དུས་ཨ་ནི་56གི་ལོ་འགོ་ནས་མ་གི་ལི་ཐང་ཁུལ་ནས་ཟང་ཟིང་བྱས་ནས་བོད་ནང་ལ་ད་དྲག་གནོན་བྱེད་ཡ་ཅིག་འགོ་བཙུགས་ཚར་རེད། ཨ་ནི་དེའི་གཞུག་གུ་ང་རྒྱ་གར་ཡོད་པའི་ཁ་ཐུག་ལ་ཡ་གཡུ་ཐོག་གསང་བ་ཆེན་མོ་བྱས། ཨ་ནི་ཕལ་ཆེར་འདི་དྲུང་ཡིག་ཆེན་མོ་ཡིན་པ་ཡོད། གཅིག་བྱས་ནས་ག་ད་ང་གདན་ཞུ་བོད་ནས་ཚུར་ཡོང་བ་རེད། ལྷ་ས་ནས་ཚུར། ཕྱི་རྒྱལ་བ་འདི་གདན་ཞུ་རེད། ནང་དོན་འདི་བོད་ལ་ཕར་མ་ཡོང་རོགས་ཞེས་ཟེར་གྱི་འདུག་ད་གདན་ཞུ་རེད་ག་རེད་ད་དེ། ད་བོད་ནང་གནས་ཚུལ་ཡག་པོ་ཁྱོན་ནས་མི་འདུག་ད་རྒྱ་གར་ལ་བཞུགས་ན་ཡག་ག་བོད་ལ་ཕར་ཆིབས་བསྒྱུར་གནང་བ་ཡིན་ན་ད་ཟང་ཟིང་གི་སྡུག་རུ་སྡུག་རུ་འགྲོ་གི་འདུག་ཨ་ནི་རྒྱ་མིས་མཐའ་གཅིག་ཏུ་དྲག་གནོན་བྱས་ནས་ཁྱོན་ནས་ཡག་པོ་མི་འདུག་ཟེར་ནས། ཨོ། ནང་དོན་ཁོ་རང་གསུངས་པ་དེ་གིས་ཕར་བོད་ལ་མ་ཡོང་རོགས་ཞེས་ཟེར་འདུག་གསུང་གི་འདུག་ཟེར། ད་འདུག་བྱས་ནས་ཨ་ནི་དེ་ནེ་རུ་ལ་ཡ་ཨ་ནི་ད་བོད་ལ་ཕར་ལོག་གི་མེད། བོད་ནང་གི་གནས་ཚུལ་འདི་འདྲ་འདི་འདྲ་འདི་འདྲ་ཆགས་བཞིན་འདུག་ཟེར་འདི་ཞིབ་ཕྲ་ཞུས་བྱས། ད་རྒྱ་གར་ལ་བསྡད་ནས་དེ་ནས་ད་ཅིག་བོད་ཀྱི་ཨ་ནི་ཐོབ་ཐང་རྩོད་ཡག་ད་འདུག་སེ་བྱ་ཅིག་མ་གཏོགས་བོད་ལ་ཕར་ལོག་ནས་ཡོང་ཡག་གི་མི་འདུག་ཟེར་ནས་ནེ་རུར་ཚར་མང་པོ་ཞུས་པ་རེད། ནེ་རུས་ད་རྒྱ་གར་ལ་བསྡད་ནས་ཨ་ནི་བོད་ཀྱི་ད་བདེན་དོན་སྒྲུབ་ཡག་ཟེར་མཁན་དེ་ཁག་པོ་ཞེ་དྲག་རེད་ད། བོད་ལ་ཕར་ལོག་ན་ཡག་གི་རེད། ནེ་རུ་རང་གིས་དཔེ་དམིགས་བསལ་གྱི་ཐུགས་ཁུར་བཞེས་ནས་གྲོས་མཐུན་དོན་ཚན་17གྱི་ཡིག་ཆ་ངོ་བཤུས་ཅིག་ཁོ་རང་གི་ཕྱག་ལ་བསྣམས་བྱས། དེ་དུས་ང་ཧའེ་དར་བཱད་ཧའུ་སི་ལ་བསྡད་ཀྱི་ཡོད་རེད། ནེ་རུ་ཆེད་མངགས་ང་ཡོད་ས་དེ་ཚུར་ཕེབས་བྱས། ཨ་ནི་གྲོས་མཐུན་དོན་ཚན་17གྱི་ཨ་ནི་ད་དོན་ཚན་ཁ་ཤས་ཤིག་ལ་ཁོ་རང་གིས་རྟགས་བསྐྱོན་བྱས། ད་དོན་ཚན་འདིའི་ཐོག་ནས་བོད་རང་གི་ནང་ལོགས་ནས་ད་རྒྱ་མི་ལ་ཡང་སྐད་ཆ་བཤད་ཐབས་ཤེས་བྱེད་ཀྱི་ཡིན་ན་ཨ་ནི་རེ་བ་ཡོད་རེད། དེ་རྒྱ་གར་ལ་བསྡད་ནས་དཔེ་རྒྱ་མི་དཔེ་ཅིག་ག་ཚོད་ངོ་རྒོལ་བྱས་འདུག་བསྡད་པ་ཡིན་ན་དོན་དག་ཡོང་ཐུབ་ཀྱི་མ་རེད་ཟེར་ནས། པཎྜི་ཏ་ནེ་རུས་ད་དེ་དུས་འོ་མཐའ་གཅིག་ཏུ་ད་བོད་ལ་ཕར་ལོག་ན་ཡག་གི་རེད་འདུག་གསུངས་སོང་། ཨ་ནི་ངས་འདི་བརྟག་དཔྱད་བྱས་པ་འདྲ་བྱས་པ་ཡིན་ལ། དེ་ནི་མཐའ་མའི་དུས་འདི་ད་ཕར་ལོག་པ་རེད། ཨ་ནི་57གྱི་ལོ་འགོ་དེ་རེད། ཕར་ལོག་ཨ་ནི་57ཕར་སླེབས་དུས་ཨ་ནི་56ལོ་ལ་ད་ཁམས་ཁུལ་ནས་ཟང་ཟིང་བྱུང་བ་དེ་ཨ་ནི་57གྱི་ལོ་ལ་མདོ་སྨད་ཁུལ་ལ་མར་ད་དེ་ཤུགས་རུ་ཆེ་རུ་ཕྱིན་བྱས་ཨ་ནི་ག་སོག་རུ་ཕ་གི་ག་ད་ཅིག་ཟིང་སློང་བྱས་ཏེ་ཨ་ནི་ད་འདུག་ཆགས་པ་རེད། པོ་ལི་སི་བསྒྱུར་ག་བསྒྱུར་ཐུབ་རེད་པས། བསྒྱུར་ཐུབ་རེད་པས། ཨོ་ཀེ་ཨོ་ཀེ་ཨོ་ཀེ། ཨོ། བྱས་ནས་འོ་ཨེ་ནི། འབྲི་ཆུ་ནུབ་རྒྱུད་ལ་ཡ་ད་ཟང་ཟིང་དེ་འགོ་ཚུགས་ཡོང་གི་འདུག་ཟེར་ནས། བྱས་པ་ད་དེ་འདྲ་བྱུང་བ་རེད། དེ་57གྱི་ད་ལོ་འགོ་དེ་རེད། དེ་ནས་ད་ཕར་ལོག་ནས་ཅིག་གོ་ཆོད་ཡག་ཅིག་ག་རེ་བྱུང་བ་རེད་ལབ་ན། གྲྭ་སྐོར་བཞག་ཡག་དེ་བྱུང་བ་རེད། ཕར་སླེབས་པ་ད་ག་ཨ་ནི་དེ་དུས་དྲུང་ཡིག་ཆེན་མོ་རྐང་དྲུང་ཡིག་ཆེན་མོ་འབུམ་ཐང་གིས་ང་རེ་འདུན་བཏོན་པ་ཞིག་ང་དྲན་གྱི་འདུག་ད་གྲྭ་སྐོར་ལྷ་རམས་དམ་བཅའ་བཞེས་ཡག་དེ་ད་གང་མགྱོགས་མགྱོགས་ཅིག་གནང་ཐུབ་ན་ཡག་པོ་འདུག་འདུག་ཟེར་ནས་ཨ་ནི་58ཀྱི་ལོ་ལ་སེ་འབྲས་ཚོ་གྲྭ་སྐོར་འགྲོ་ཡག་བྱས། 59འི་ཨ་ནི་སྨོན་ལམ་ལྷ་ལྡན་སྨོན་ལམ་ཆེན་མོ་ལ་ཡ་ཨ་ནི་གྲྭ་སྐོར་བྱས་དེ་དེ་འདུག་གཏན་འཁེལ་བ་རེད། དེ་ཡག་པོ་ཞེ་པོ་བྱུང་ཤག་ད་ཤེས་སོང་ང་། བྱས་ནས་ད་དེ་རིང་ཁ་སང་ང་ལྷ་རམས་པ་ཡིན་ད་ཟེར་བཤད་ཀྱི་ཡོད། ལྷ་སའི་ད་ལྷ་རམས་དམ་བཅའ་བཞེས་དུས་ཙང་ནས་ཨ་ནི་འདི་ཅོག་རེད། གདུགས་དཀར་པོ་ཅོག་རེད། རྒྱལ་མཚན་དཀར་པོ་རེད་པས། རྒྱལ་མཚན་དཀར་པོ་ཡིན་ན་ཅི་ཡོད་རེད། བྱས་ཙང་ནམ་རྒྱུན་ལྷ་རམས་པ་ཚོས་དེ་འདྲ་བཤད་སྲོལ་ཡོད་རེད། ཨ་ནི་ལྷ་རམས་པ་ཚོས་ང་རྒྱལ་མཚན་དཀར་པོའི་འོག་ལ་ཡར་བསྡད་པ་ཡིན་ད་ཟེར་ནས་དེ་འདྲ་བཤད་སྲོལ་ཡོད་རེད། རྒྱལ་མཚན་དཀར་པོའི་འོག་ལ་དམ་བཅའ་བཞག་ཡ་དེ། བྱས་ཙང་ང་ཡི་རྒྱལ་མཚན་དཀར་པོའི་འོག་ལ་ཡར་ལྷ་རམས་དམ་བཅའ་བཞག་པ་རེད། མི་རྟགས་གསལ་གཏོང་མཁན་དགེ་བཤེས་ལགས་ཚོས་མི་ང་མི་དད་པ་ཡོད་རེད། གུས་ཞབས་ཡོད་རེད། ཨ་ནི་གཟུགས་པོ་རུ་བྱས་བྱས་མ་གཏོགས་པའི་བཟོ་ལྟ་བཟོ་ཡག་དོན་དག་ལ་རྟགས་གསལ་གཏོང་གི་མ་རེད་པ། ཤེས་སོང་ང་། བཟོ་ལྟ་བཟོ་ཡག་རང་བསམ་བཏང་ནས་རྟགས་གསལ་བཏང་པ་ཡིན་ན་ཕལ་ཆེར་ང་ཁག་པོ་ཅིག་རེད། ཁོ་ཚོ་དགེ་བཤེས་དྲག་གི་དེ་འདྲའི་རྟགས་གསལ་དེ་འདྲའི་དོན་དག་ད་ང་རེ་དོན་དག་དེ་ངས་རྒྱུས་ཡོད་པ་དེ་འདྲ་རེད། དེ་འདྲ་འདུག་རྟགས་གསལ་བཏང་ཡོང་དུས་ཙམ་ནས་དཔེ་དེ་དཀའ་གནད་དཀའ་གནད་དེ་འདྲ་སྒྲིག་བྱས་བཏང་ཡོང་དུས་ཨེ་ནི་ངས་འདི་ཚོད་མ་ཐིག་པ་བྱས། ཨེ་ནི་རྟགས་གསལ་གཏོང་མཁན་ཁོ་རང་གི་གདོང་ལ་ལྟ་གི་ལྟ་གི་བྱས་བྱས་ཨེ་ནི་ངས་ལན་རྒྱབ་ཀྱི་ཡོད། ཁོ་ཚོས་མི་བསམ་ནག་བྱེད་ཀྱི་མ་རེད་པ་ད། འོ་འདུག་ཟེར་ནས་ཨེ་ནི། ལྷ་ལྡན་སྨོན་ལམ་ཆེན་མོ་ལ་གྲྭ་སྐོར་དེ་བཞག་ཐུབ་པ་རེད། གང་ལྟར་ད་ང་མི་ཚེ་གཅིག་གི་གང་ལྟར་ད། ད་དོན་དག་གལ་ཆེ་ཆགས་བསྡད་ཡོད་རེད། ད་ལྷ་ལྡན་སྨོན་ལམ་ཆེན་མོ་ལ་གྲྭ་སྐོར་བཞག་པའི་ཁ་ཐུག་ལ་ཐ་ན་ཨེ་ནི་གསུང་ཆོས་ར་ལ་ཞོགས་ཀས་དམ་བཅའ་བཞག་བྱེད་པའི་ཁ་ཐུག་ལ་དེའི་མདུན་དེ་བསམ་གྲུབ་ཕོ་བྲང་ཡིན་ན་གང་ཅིག་ཡོད་རེད། འོ་དེ་ནང་ལ་ད་རྒྱ་མི་བསྡད་བསྡད་ཡོད་རེད། ས་ད་ཚུར་མེ་མདའ་བརྒྱབ་ཡོང་ངེས་དེ་འདྲས་ཀྱི་ཞེད་སྣང་བྱས་བྱས། ཨེ་ནི་ང་ཚོ་བོད་དམག་ཚོས་བོད་དམག་ཁ་ཤས་ཀྱིས་དེའི་ཐོག་ཁ་སྤྲོད་ཀྱི་ཁ་སྤྲོད་ཀྱི་ཨེ་ནི་དེའི་ཐོག་ཁའི་སྒང་ལ་ཡ་མེ་མདའ་བེ་རེང་གན་བཙུགས་ནས་དཔེ་འདུག་སེ་སྡོད་ཡག་ཅིག་ངས་གྲྭ་སྐོར་དམ་བཅའ་དཔེ་ཛ་དྲག་དེ་འདྲ་ཅིག་འོག་ནས་ད་དམ་བཅའ་དེ་འདྲ་བཞག་པ་རེད། དེ་ནས་ད་ཟླ་བ་དང་པོའི་ད་སྨོན་ལམ། དེ་ནས་ཨེ་ནི་ད་ག་རིང་པོ་མ་ཐོགས་པར་ཨེ་ནི་ཟླ་བ་གསུམ་པའི་ད་ཚེས་པ་10འི་ཨེ་ནི་གནས་ཚུལ་དེ་བྱུང་བ་རེད། ཤེས་སོང་ཨ། ད་འདུག་ཟེར་ནས་ཨེ་ནི་ཚེས་པ་11 12 13སྤྱི་རྩིས། 11 12 13། 14 15 16 17བར་དུ་ག་ད་ཉི་མ་ཁ་ཤས་ཤིག་རིང་ལ་ངས་ཐབས་ཤེས་གང་ཡོང་བྱས་པ་ཡིན། ད་མི་མང་དེ་དཔུང་བསྒྲིགས་ནས་ནོར་བུ་གླིང་ག་འདུག་བསྡད་བྱས་བྱས་ན་ཡག་པོ་ཡོད་མ་རེད། ད་ཁྱེད་རང་ཚོ་མི་མང་གི་ཅིག་གི་འཐུས་མི་དེ་འདྲས་ཡང་དེ་བསྡད་པ་ཡིན་ན་འགྲིག་གི་རེད། འཐུས་མི་བྱས་ནས་ད་ཉུང་ཤས་ཤིག་བསྡད་པ་མ་གཏོགས་ཅིག་མི་མང་ཕོན་ཆེན་པོ་ཞིག་འདུག་བསྡད་ན་དེ་ཟང་ཟིང་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་མ་བྱེད་ན་ངས་ལབ་ཡིན། ཁྱོན་ནས་ཉན་མ་སོང་། པའི་སེམས་ཤུགས་སྒྲིམ་ད་ཞེ་པོ་ཅིག་གི་པའི་སེམས་ཐག་བཅད་བསྡད་ཤག་ཚུར་དེ་བཀའ་ཤག་དེ་དུས་ཤག་ཟུར་དང་ཟུར་ཁང་གསང་བ་ཆེན་མོ་དང་ཁོ་ཚོ་ཡོད་རེད་བྱས་ནས་ཆེད་མངགས་དམག་ཁུལ་ཁང་ལ་ཡར་ཕྱིན་བྱས་ཐན་ཀོན་སན་དང་ཁོ་ཚོའི་གྲས་ལ་འགྲེལ་བཤད་རུ་རྒྱབ་བྱས་པ་རེད། དེ་དུས་ཐན་ཀོན་སན་གྱིས་ད་བཟོད་པ་ལ་མཐའ་ཡོད་རེད་ད་ཟེར་ནས་ཚིག་འདི་ལབ་པ་རེད་ད། ས་ད་དྲག་གནོན་བྱེད་ཀྱི་ཡིན་ཟེར་གྱི་རྣམ་འགྱུར་ཅིག་བསྟན་ཡོང་གི་ཡོད་རེད་པ། དེ་ནས་ནོར་བུ་གླིང་ག་ནོར་བུ་གླིང་ག་ནས་ངས་དེ་ང་ཕོད་བརྒྱུད་ནས་ཐན་ཀོན་སན་ལ་ཡང་ངས་འབྲེལ་བ་བྱས་པ་ཡིན། ཨ་ནི་ཕར་ཡི་གེ་དེ་འདྲའི་བྲིས་པ་རེད། ཨ་ནི་ཚུར་ལན་དེ་ང་ཕོད་བརྒྱུད་ནས་འདུག་ཚུར་ཡོང་ཡག་ཅིག་བྱས་པ་རེད། བྱས་ནས་ཨ་ནི་མཐའ་མ་དེ་ཕལ་ཆེར་དེ་ཚེས་པ་སྤྱི་ཚེས་ཕལ་ཆེར་15 16་འདྲ་བ་ཞིག་མི་ཡོད། ཨ་ནི་མཐའ་མའི་ང་དང་ཕ་ནས་ཚུར་ང་ཕོད་ཀྱིས་ང་ཡི་གེ་བཏང་བཞག་པ་དེ་ད་ནོར་བུ་གླིང་ག་སྐུ་མདུན་བཞུགས་ས་དེ་གཟིམ་ཆུང་དེ་རྟགས་བསྐྱོན་བྱས་ཨ་ནི་ཡར་སྤྲད་རོགས་གྱིས། དེ་ཨ་ནི་པའི་ཉམས་ཆག་མ་ཡོང་བ་བྱེད་ཀྱི་ཡིན། ད་སྐད་ཆ་དེ་ག་པར་གོ་གི་རེད་པ། ང་སྡོད་ས་དེ་རྟགས་བརྒྱབ་ནས་ད་དེ་སྐྱོབ་ཡག་ཡིན་ད། རྟགས་བརྒྱབ་ནས་དེ་ནག་ཐིག་དྲུག་ད་གཏོར་ཡག་ཡིན་ཚོད་ཐིག་ཡག་མི་འདུག་ག་ག་ད་ཐ་མ་ནོར་བུ་གླིང་ག་མེ་སྒྱོགས་རྒྱག་ཡག་དེ་འགོ་ཚུགས་ནས་ད་ང་སྡོད་སའི་ད་གཟིམ་ཆུང་ཐོག་ཁ་ལ་ཡ་རྒྱ་མི་དེ་གནམ་ལུགས་མདེའུ་དང་དེ་འདྲ་ཁ་ཤས་བབས་འདུག་ག་ཡིན་ནའི་ཁ་བཞག་མི་འདུག་དེ་དུས་དུས་ནོར་བུ་གླིང་ག་ཡོད་དེ་ངའི་སྐུ་སྲུང་རྙིང་པ་ཅིག་ཡོད། སྐུ་སྲུང་ཅིག་ཁོ་གཞུག་གུ་བོད་ཡོང་པའི་གྲས་རེད། ཁོས་ཟེར་གྱི་འདུག་དེ་གཟིམ་ཆུང་ཐོག་ཁའི་སྒང་ལ་ཡ་མོ་ཊ་གི་མདེའུ་དེ་འདྲས་གནམ་ལུགས་མདེའུ་དེ་འདྲས་ཁ་ཤས་བབས་ཤག་དེ་འདྲ་བཤད་སོང་། དེ་བ་གང་ལྟར་ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་སྒང་སླེབས་བསྡད་པ་རེད་པ། ཨ་ནི་ནུབ་རི་བཞིན་དུ་ནོར་བུ་གླིང་ག་ནས་ཨ་མཆོག་གུ་གེ་དེ་ད་དེ་མཚོ་བོད་རླངས་འཁོར་འགྲོ་ལམ་བརྒྱུད་ནས་དགོང་དག་རེ་ཞིག་ད་མོ་ཊ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡག་ཅིག་དང་མོ་ཊ་དེའི་དེ་གི་ད་དམག་མི་དབོར་ཡག་ཅིག་དང་མེ་སྒྱོགས་དེ་འདྲ་ཨ་ནི་དབོར་ཡག་ཅིག་དེ་ང་ཚོ་དོ་སྣང་བྱུང་བ་རེད། དེ་དང་ཆབས་ཅིག་ཚེས་པ་ཕལ་ཆེར་16 17 16དུ་བ་ཡིན་15 16དུ་བ་ཡིན་པ་ཡོད། རྩེ་ཕོ་བྲང་ནས་མར་ལྟ་དུས་ཙ་ནས་ཕ་གི་གྲིབ་ལ་ཡ་ནམ་རྒྱུན་མེ་སྒྱོགས་དམག་སྒར་ཅིག་ཡོད་རེད། མེ་སྒྱོགས་དམག་སྒར་དེ་གི་མེ་སྒྱོགས་ནམ་རྒྱུན་ཤུབས་གཡོགས་ཅིག་བཞག་གི་འདུག་ག་འོ་ད་མེ་སྒྱོགས་དམག་སྒར་གི་མེ་སྒྱོགས་དེ་ཚང་མ་ལོག་ཤུབས་ཡོད་བསྡད་པ་དེ་ཤུབས་ཚང་མ་ལོག་ཕར་སངས་བཞག་ཤུབས་ཀྱི་ཕར་ཁ་སོ་ད་ཕྱེ་བཞག་ད་དེའི་དོགས་པ་ཟ་ཡ་གཅིག་རེད། ཨ་ནི་ཚེས་པ་ཕལ་ཆེར་17ཕལ་ཆེར་ཡིན་པ་ཡོད། ཞོགས་ཀས་དེ་ནོར་བུ་གླིང་གའི་བྱང་ངོས་དེ་རྒྱ་མི་གནམ་ལུགས་མདེའུ་གཉིས་གཉིས་ཡིན་པ་ཡོད་ཅིག་བབས་པ་རེད། ད་ཡག་པོ་ཁྱོན་ནས་མི་འདུག་ད་ཁྱོན་ནས་ཡག་པོ་མི་འདུག་ཟེར་ནས་ཨ་ནི་དེའི་ཉིན་མོ་དེ་ཐག་བཅད་ནས་ད་ནོར་བུ་གླིང་ག་ནས་འབུད་ཀྱི་ཡིན། འདུག་ཟེར་ནས་ད། སྤྱི་ཚེས་17གྱི་དགོང་དག་ལྷ་སའི་ཆུ་ཚོད་10པ་ལ་ཡ་ཨེ་ནོར་བུ་གླིང་ག་ནས་ད་བུད་ཡོང་བ་རེད། ད་འོ་འདུག་ཟེར་ནས་ཨེ་དེ་ནས་རིམ་པས་ད་གི་རྒྱ་གར་ས་མཚམས་སླེབས་པའི་ཁ་ཐུག་ལ་རྒྱ་གར་གཞུང་གིས་བཏང་ཡོང་མི་ཡོང་བསམ་པའི་དོགས་པ་རུ་བྱུང་བ་རེད། སོང་ཨེ་ནི་གཞུང་ཞབས་ཁ་ཤས་ཅིག་ཨེ་ནི་མོན་གྱི་རྒྱ་གར་ས་མཚམས་ལ་བཏང་། གཞུང་ཞབས་ཁ་ཤས་ཅིག་འབྲུག་གི་ས་མཚམས་ལ་བཏང་བྱས། ད་གལ་ཏེ་རྒྱ་གར་ས་གནས་ནས་བཀག་ཡག་འདྲ་བྱས་པ་ཡིན་ན་ཨེ་ནི་ད་འབྲུག་ནང་ལ་མ་འཛུལ་རང་འཛུལ་རེད། ཨེ་གཞུག་གུ་རྒྱ་གར་ས་མཚམས་ལ་ཕྱིན་པའི་ད་གཞུང་ཞབས་ཚོས་ལན་འབྱོར་སོང་། རྒྱ་གར་གཞུང་གི་ཕ་གི་ས་གནས་ཀྱི་མི་ཚོས་ཨང་གསར་རེད་ཤག་ཨ་ནི་དགའ་བསུ་ཞུ་ཡ་རེད་ཤག་ཨ་ནི་ད་ག་ནམ་སང་ཐག་བཅད་བྱས་ཨ་ནི་མཚོ་སྣ་ནས་མར་བྱས་ཨ་ནི་དེ་ ག་ས་སྒོ་གསུམ་མཆོད་རྟེན་ཡིན་ན་ཟེར་ད་ཀཉྩ་མ་ཎི་ཟེར་ཅིག་ཡོད་རེད། འོ་ད་དེ་ཨ་ནི་རྒྱ་གར་ས་མཚམས་འདུག་སེ་འབྱོར་རེད། རྒྱ་གར་ས་མཚམས་འབྱོར་དུས་ཙ་ནས་ཨ་ནི་འདི་འདུག་མི་སི་ཊར་མེ་ནོན་དེ་སླེབས་ཤག་སྙིང་རྗེ། སྔ་མོ་ལྷ་ས་བདེ་སྐྱིད་གླིང་ག་ཚོགས་འདུའི་སྐུ་ཚབ་ཞིག་བསྡད་པ་རེད། མེ་ནོན་བྱས། ཨ་ནི་56ལོ་ལ་ང་རྒྱ་གར་ལ་ཡོང་དུས་ཙ་ནས་ཀྱི་ཨ་ནི་སྣེ་ཤན་རྐང་བྱེད་མཁན་དང་ཨ་ནི་སྐད་སྒྱུར་བྱས། ཡེལ་པ་བསོད་ནམས་སྟོབས་རྒྱལ། ཨ་ནི་སྐུ་སྲུང་ཨ་ནི་གཅིག་ཡོད་ད་ཀ་ལོན་སྦུག་ང་ཅིག་འདི་བྱས། ཨ་ཀྲུག་བ་བུ། ཨ་ཀྲུག་བ་བུ་བྱས། ཁོ་ཚོ་འདུག་སེ་སླེབས་ཤག་ཨ་ནི་ཁོ་ཚོའི་གདོང་མཐོང་བ་དང་ད་གྲོགས་པོ་རྙིང་པ་ཡིན་རེད་ལ། གཅིག་པའི་སྐྱིད་སྣང་རུ་ཤར་བྱུང་། ད་ཉེན་ཁ་པའི་གྲོལ་རེད་པ་ད། ཨ་འདུག་ཟེར་ད་རྒྱ་གར་དང་པོ་འདུག་སེ་སླེབས་པ་རེད། དེ་ནས་ད་ང་ཚོ་པའི་ཚང་མ་ལོག་སེམས་ཤུགས་རུ་ཤར་ཡོད་རེད། ད་འདུག་བྱས་ནས་ཨ་ནི་ད་དེ་སྔ་50ཐམ་པ་ཡིན་པ་ཡོད། 50ཐམ་པའི་ལོ་ལ་ཡིན་ན་51ལོ་ལ་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། བོད་ཀྱི་གནས་ཚུལ། ས་ད་59ལོ་ལ་ང་ཚོ་དེ་སླེབས་ཚར་ནས་ད་འཛམ་གླིང་རྒྱལ་ཚོགས་ལ་ཡར་ཞུ་ཡ་ཐག་བཅད་བྱས། ཨ་ནི་རྒྱ་ལོ་དོན་གྲུབ་དང་ཞྭ་སྒབ་གཉིས་སྐུ་ཚབ་རུ་བྱས་བྱས་ད་འདུག་ཨ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། 59ལོ་ལ་གཅིག་དེ་ནས་ག་ནས་ཡིན་ན་ད་འདིའི་རྗེས་ལ་ཡང་སྔ་རྗེས་གཉིས་བྱས་ནས་ཁྱོན་ཨ་ནི་འཛམ་གླིང་རྒྱལ་ཚོགས་ནས་གྲོས་ཆོད་བཞག་པ་ཐེངས་མ་གསུམ་བྱུང་བ་རེད། ཨ་ནི་གྲོས་ཆོད་ཐེངས་མ་གཉིས་པ་དེ་ཡིན་པ་ཡོད་གཅིག་ནང་ལོགས་ལ་ཡང་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་། ག་རེ་ཟེར་ད་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་། Including self determination ཟེར་འདུག་བཀོད་པ་རེད། དེ་དུས་ཨ་ད་ང་ཚོ་དབྱིན་ཇིའི་ཡི་གེ་དེ་བ་རོགས་བྱེད་མཁན་དེ་ཨ་ནི་ཀྲི་ཀམ་དཱས་ཟེར་ཅིག་ཡོད། རྒྱ་གར་ཁྲིམས་དཔོན་ཞིག་རེད། ཁོ་རང་དེ་དུས་ནིའུ་ཡོག་ལ་ཕྱིན་པ་རེད། ཟིན་བྲིས་རྒྱག་དུས་འཕྲལ་ཁོ་རང་གིས་བཟོས་འདི་བྱས་ནས་ཨ་ནི་གཞུག་གུ་རྒྱ་ལོ་དོན་གྲུབ་དང་ཞྭ་སྒབ་ཁོ་གཉིས་ཆ་ལོག་གི་པའི་དགའ་སྣང་རུ་ཞེ་དྲག་བྱེད་ཀྱི། ད་གྲོས་ཆོད་དེ་ནང་ལོགས་ལ་ཡ་རང་ཐག་རང་གཅོད་ཟེར་ཡག་གི་ཚིག་དེ་འཁོད་ཐུབ་སོང་། བྱས་འོ་ད་འདུག་རྒྱལ་ཚོགས་ནས་དོ་སྣང་བྱས་གྲོས་ཆོད་བཞག་འདུག་བྱུང་བ་རེད། རེད་དེ་དེ་བོད་ནང་ལ་ཤུགས་རྐྱེན་ཐེབས་ཡ་ག་གེ་བྱུང་མ་སོང་བ། རེད་བ། ཅིག་རྒྱ་གར་གཞུང་གིས་མཚོན་པའི་གཞུང་ཁག་ཚོས་ཅིག་དམིགས་བསལ་གྱི་འདི་བྱེད་མཁན་ག་གེ་མི་འདུག་ག་དེའི་ཡས་མས་ལ་ཡ། ཅིག་དེའི་ཡས་མས་ཤིག་ཡིན། སྐབས་ཅིག་ནེ་རུ་མཇལ་བྱས་ད་རྒྱལ་ཚོགས་ལ་ཞུ་གི་ཡོད། ཨ་ནི་གཞུང་ན་རྒྱ་གར་གཞུང་གིས་རྒྱབ་སྐྱོར་གནང་རོགས་གནང་། ཞུ་རྒྱུ་གནང་རོགས་གནང་། དེ་མེད་ན་ཡང་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་དུས་ཙ་ནས་རྒྱ་གར་གཞུང་གིས་ཞུ་རྒྱུ་ཡོང་མ་རེད། ཞེས་ཨ་ནི་ག་ཚོད་ཕར་ཅིག་བདེ་སྡུག་རུ་ཤུགས་ཆེན་པོ་ཞུས་བྱས་བྱས་པའི་ཁ་ཐུག་ལ་ཨ་ནི་ནེ་རུས་འདི་འདྲ་གསུང་གི། ཨ་ནི་ད་ངས་དང་པོ་བ་ད་ནེ་རུ་ང་དེ་59འི་ཟླ་བ་བཞི་པའི་ནང་ལ་བཞི་པའི་20འི་ནང་དེ་རེད། 20 21་2་པ་ཡིན་ན་ང་མ་སུ་རི་ལ་འབྱོར་རེད། དེ་ནས་24ལ་ཕལ་ཆེར་ཡིན་པ་ཡོད། ནེ་རུ་ཕེབས་བྱུང་། དེ་དུས་དེ་མ་སུ་རི་ལ་ཕེབས་ཡག་གི་ཅིག་མཛད་འཆར་གཞན་དག་ཡང་ཕལ་ཆེར་ད་ཏན་ཏན་ཡོད་ས་རེད། བྱས་ད་གང་ལྟར་གཙོ་བོར་དེ་ཕལ་ཆེར་ང་ཐུག་ག་ཕེབས་པ་རེད། 59འི་ཟླ་བ་བཞི་པ། བཞི་པའི་24ཕལ་ཆེར་ཡིན་པ་ཡོད། ནེ་རུ་མཇལ་བྱས། ངས་དེ་གསལ་པོ་ཞིག་དྲན་གི། ངས་ཨ་ནི་ད་ཨ་ནི་ད་གནས་ཚུལ་འདི་57གི་ལོ་ལ་ད་ཁྱེད་རང་ལ་ཞུས་པ་ཡིན་པ། ད་རྒྱ་གར་བསྡད་ཀྱི་ཡིན། ཕར་ཕྱིན་ནས་ཅིག་བྱེད་ཐུབ་ཡ་གང་ཡང་མི་འདུག་ཟེར་འདུག་ཞུས་པ་ཡིན་པ། ད་ཕར་སླེབས་ནས་57 58 འབད་རྩོལ་གང་ཡོང་བྱས་པ་ཡིན། ཨ་ནི་རྒྱ་མིའི་རྣམ་འགྱུར་སྡུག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 ་རྩུབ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 ་ཕྱིན་མ་གཏོགས་ག་གེ་ཡང་མི་འདུག་ད་མཐའ་མ་གནས་ཚུལ་འདི་ཆགས་སོང་། ད་ཨ་ནི་ལྷ་ས་ཡར་ད་29 20ཐམ་པའི་ཏ་རིག་ཟླ་བ་གསུམ་པའི་ཏ་རིག་20ཡིན་པ་ཡོད། ཨ་ནི་དྲག་གནོན་མེ་སྒྱོགས་རྒྱག་དེ་འགོ་ཚུགས་རེད་པ། ད་འོ་འདུག་ཟེར་ནས་ཨ་ནི་འོ་ད་མི་གསོད་ཁྲག་སྦྱོར་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེའི་དེ་ཕར་ཅིག་མཚམས་འཇོག་ཡོང་ཡ་ཅིག་འདི་ཞུ་གི་ཡོད། འདི་ཞུས་ཡིན། ཨེ་ནི་འདི་དང་ཞུ་ཅིག་མ་བཀའ་མོལ་ཞོར་འཕྲོས་ལ་ཡ་ཨེ་ནི་ད་རྒྱ་མིའི་གསར་འགྱུར་ནང་ནས་ཨེ་ནི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཨེ་ནི་བོད་གཞུང་ད་མེད་པ་བཟོས་པ་ཡིན་ཟེར་ཅིག་གི་གསལ་བསྒྲགས་བྱས་པ་རེད། དེའི་གསལ་བསྒྲགས་དེ་གསར་འགྱུར་ནང་འཁོད་པ་རེད། དེ་བྱས་ནས་ད་ང་ཚོ་ད་བོད་གཞུང་ལྷ་སར་ཡོད་བསྡད་པ་དེ་ད་རྒྱ་མིས་མེད་པ་བཟོས་ཚར་ཡིན་ཟེར་ཅིག་འདུག་ལབ་ཚར་དུས་ད་ང་ཚོ་ཨེ་ནི་གཡུལ་རྒྱལ་ལྷུན་རྩེ་རྫོང་ལ་ཡ་ཨེ་ནི་ བོད་གཞུང་བསྐྱར་གསོ་བྱས་ནས་དེ་གསལ་བསྒྲགས་བྱས་པ་རེད། གསལ་བསྒྲགས་ཀྱི་ཡིག་ཆ་དེ་ཟུར་ཁང་གསང་བ་ཆེན་པོ་མར་ཀློག་དེ་གཡུལ་རྒྱལ་ལྷུན་རྩེ་རྫོང་གི་དེ་ཅིག་སྐས་འཛེག་ཅིག་སྐས་གསུམ་རུ་ཅིག་འདུག་དེའི་སྒང་ནས་ཟུར་ཁང་གསང་བ་ཆེན་པོ་མར་གསལ་བསྒྲགས་བྱས་ཅིག་འདུག་བྱས་པ་རེད། ད། ངས་འདི་ལོ་རྒྱུས་ཞོར་འཕྲོས་བྱས་བྱས་ནེ་རུ་ལ་ཞུས་ཡིན། ཞུས་པས་ན་ནེ་རུས་བཙན་བྱོལ་གཞུང་ངོས་ལེན་བྱེད། ད་བཙན་བྱོལ་གཞུང་རེད། བོད་གཞུང་ངོས་ལེན་བྱེད་ཐུབ་ཀྱི་མ་རེད་ད་ཟེར། ད་ཨེ་ནི་ད་ངས་ཨེ་ནི་དེ་བོད་ནང་གི་ད་ཅིག་མི་གསོད་ཁྲག་སྦྱོར་གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་ད་དེ་མཚམས་འཇོག་ཡོང་ཡ་ཅིག་ཟེར་ནས་དོན་ཚན་གཅིག་འདི་ཞུས་རེད་པ། ཨེ་ནི་སྐད་ཆ་ཞོར་འཕྲོས་བྱས་ནས་ང་ཚོས་ལྷུན་རྩེ་རྫོང་ལ་འདུག་བཙུགས་ཡིན་ཟེར་ཞུས་ཙང་ནས་ཨེ་ནི་ག་རེ་ཟེར་བ་རེད། ནེ་རུས་ད་སྐུ་རླུང་འཚུབ་འཚུབ་བྱས་བྱས། ད་ངས་གསལ་པོ་ཞུ་ཞུ་དྲན་གི། ད་མ་སུ་རི་མཇལ་འཕྲད་ཁང་འདི་རྐུབ་བཀྱག་དེ་བ་གང་དེ་ནེ་རུས་མུར་ཙོག་ཞུས་བྱས། ཕྱོགས་གཅིག་ནས་ཨེ་ནི་མི་གསོད་ཁྲག་སྦྱོར་དེ་ཨེ་ནི་ཕར་མཚམས་ཁ་སོ་ཕར་མཚམས་ཆོད་ཡ་ཞིག་མ་ཡོང་བ་ཅིག་ཟེར་གོ་རེད། ཕྱོགས་གཅིག་ནས་རྒྱ་མི་བསྙད་དགོས་ཡ་ཅིག་གོ་རེད་ཟེར། ག་འདྲ་ཡོང་གི་རེད། ང་ཅི་འདྲ་ཟེར་ད་ནེ་རུས་རླུང་འཚུབ་འཚུབ་བྱས་བྱས། འདུག་ཟེར་ད་ཐ་མ་ཨེ་ད་རྒྱལ་ཚོགས་ལ་ཞུ་ཡག་འདུག་རྒྱ་གར་གཞུང་གིས་ད་ཅིག་ཞུ་རྒྱུ་གནང་རོགས་གནང་ཟེར་ཙང་ནས་ད་འདི་ཡོང་ཡ་ཡོད་མ་རེད། འོ་ན་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ད་རྒྱབ་སྐྱོར་ཞུ་འོ་ད་རྒྱབ་སྐྱོར་གནང་བ་རེད། འདུག་བྱས་ནས་ཨེ་འདིའི་ཡས་མས་ཅིག་ལ་ང་དེ་ག་ས་ནེ་རུས་ང་དེ་གསུངས་མྱོང་བ། བོད་ཀྱི་རྒྱ་མི་བོད་ནང་གི་ད་རྒྱ་མི་དབང་སྒྱུར་བྱེད་མཁན་དེ་མཐར་སྐྲོད་གཏོང་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་མི་ལ་དམག་རྒྱག་གི་མ་རེད་ད། ནེ་རུས་ང་དེ་གསུངས་མྱོང་། ད་བདེན་པ་རེད་པ། ད་དངོས་གནས་ཆགས་བསྡད་རེད་པ། འདུག་བྱས་ནས་ད་50 59 60 41 42། བྱས་ནས་ད་ག་ད་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་དེ་ཚོ་འདུག་བྱས་པ་རེད། ཅིག་ཐབས་ཤེས་རུ་ཤག་ཅིག་བྱས་པ་རེད་དེ་ད་དེ་ཁ་སྐད་འགྲུབ་ཡ་མེད་བསྡད་པ་ཅིག་ཆགས་སོང་། ཨ་ནི་མཐའ་མའི་མདུན་དེ་ནེ་རུ་རང་གིས་ད་རྒྱལ་ཚོགས་ལ་ཞུས་ནས་ཕན་ཐོགས་མ་རེད། རྒྱ་མི་རང་སྐད་བཤད་དགོས་རེད། བྱས་ནས་56ལོ་ལ་ང་དེ་གསུངས་པ་རེད་ལ། ད་59 60ཐམ་པ་དེ་ཚོའི་ཁ་ཐུག་ལ་ནེ་རུ་ད་ག་རང་གསུངས་བྱས། ཨེ་ནོ་ང་དེ་ཞོར་འཕྲོས་རེད། ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུས་ནས་ལམ་སང་དོན་དག་སོན་ཡག་གི་ང་ཚོ་རེ་བ་ག་གེ་རྒྱག་གི་མེད། ད་བོད་དོན་འཛམ་བུ་གླིང་འདིའི་སྒང་ལ་མ་བརླག་ཡ་ཅིག་བོད་དོན་མ་ཡལ་ཡ་ཅིག་གི་དོན་དག་ལ་ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ང་ཚོས་ཞུ་གི་ཡོད། ནེ་རུ་ལ་ངས་འདི་ཞུས་ཡིན། ཨེ་ནི་ནེ་རུས་ད་འདི་ཁ་ཐུག་དེ་ལྟ་མ་རེད། ཡང་འདིའི་ཡས་མས་ཅིག་ལ་ཡ་ད་ང་ཚོ་ད་སློབ་སྦྱོང་སློབ་གྲྭ་རྒྱ་གར་ལ་བཙུགས་ཀྱི་ཡིན། བཙུགས་རོགས་གནང་། ངས་ནེ་རུ་ལ་ཞུས་པ་རེད། ནེ་རུས་དཔེ་ཐུགས་ཁུར་བཞེས་སོང་། བྱས། ཨེ་ནི་ང་ཚོ་ཅིག་ཊི་བེཊ་སོ་སའི་ཊི་ཨེ་ཇུ་ཀེ་ཤན་གྱི་སོ་སའི་ཊི་ཞིག་བཙུགས། བྱས་ནེ་རུ་རང་གིས་དཔེ་ག་སོགས་རེད་པའི་འཆར་གཞི་དེ་མར་བཏིང་། ཨེ་ནི་སྐབས་དེའི་རྒྱ་གར་ཤེས་རིག་བློན་ཆེན་ཤྲི་རི་མཱ་ལི་ཟེར་དེ་རེད། ཨེ་ནི་མཱ་ལི་ཉིན་གུང་ཁ་ལག་ཅིག་ལ་ནེ་རུ་བྱས། ཨེ་ནི་ཤྲི་རི་མཱ་ལི་སྐད་བཏང་གནང་བྱས། ད་ཁྱེད་རང་གིས་ཆེར་མེན་བྱེད་དགོས་རེད། ཐུགས་ཁུར་ཞེ་དྲག་བཞེས་སོང་ནེ་རུས། བྱས་ཨེ་ནི་དེ་དུས་འོ་དེ་དེའི་ད་སློབ་གྲྭ་བཙུགས་ཡག་དེ་འདྲ་གི་ད་དུས་ཚོད་དེའི་ཁ་ཐུག་དེ་ནེ་རུས་བོད་དོན་ཕ་གིར་མ་བརླག་ཡག་ཅིག་དང་རྒྱུན་མཐུད་ནས་གནས་ཐུབ་ཡག་དེ་ཤེས་ཡོན་ལ་རག་ལས་པ་རེད་ད། ད་བོད་ཕྲུག་ད་བོད་མི་གཞོན་སྐྱེས་རྒྱ་གར་སླེབས་བསྡད་པ་དེ་སློབ་སྦྱོང་སྤྲད་དགོས་རེད། བོད་དོན་མ་ཡལ་དང་བོད་དོན་མ་བརླག་ཡག་གི་ཐབས་ཤེས་གཙོ་བོ་དེ་ཤེས་ཡོན་ལ་ཐུག་ཡོད་རེད། ནེ་རུས་འདི་གསུངས་སོང་། དངོས་གནས་རེད་པ་ད། རྒྱ་གར་གཞུང་གིས་མི་ཁུར་བཞེས་ནས་ང་ཚོ་ད་སོ་སའི་ཊི་དེ་བཙུགས། དེའི་ཁོངས་ནས་ད་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་འདུག་སེ་ད་བཙུགས་བྱས། དེའི་དེ་ད་རྐང་ནེ་རུ་རང་གིས་ཐུགས་ཁུར་བཞེས་པ་རེད། འགྲོ་སོང་ཚང་མ་ལོ་རྒྱ་གར་གཞུང་གིས་བཏང་བྱས་འདུག་སེ་བྱས་པ་རེད། ཨ་ནི་གཞིས་ཆགས་ཁག་བཟོ་ཡ་དེ་བྱས། ཕྱིན་ད་འདུག་ཟེར་ནས་གང་ལྟར་རྒྱལ་ཚོགས་ལ་ཞུས་ནས་ཅིག་ཡོང་ཡག་དང་དེ་ག་གེ་མེད་པ་ཅིག་ད་འདུག་ཆགས་ཡོང་དུས། སྤྱི་ལོ་1974ལོ་དེ། དེ་དུས་ཨ་ད་བཀའ་བློན་དེ་དབང་རྡོར་ལགས་ཡོད། ཨ་ནི་ས་སྐྱ་ཚེ་དབང་རྟ་མགྲིན་ལགས་ཡོང་ཡོད། ཕལ་ཆེར་ཀུན་གླིང་ཕལ་ཆེར་ཡོད་ཡིན་ན་མེད་ན་ཡང་གསལ་པོ་རང་དྲན་གྱི་མི་འདུག་ཅེས་གང་ལྟར་དབང་རྡོར་ལགས་དང་ཚེ་དབང་རྟ་མགྲིན་ཞིག་དེ་ཡོད་རེད། ཕལ་ཆེར་དེ་དུས་ཚོགས་གཙོ་ཕལ་ཆེར་དེ་ཡོང་ཡོད་ད། ཚེ་དབང་འཕྲིན་ལས་ཟེར་ཞིག་མེད་པས་འབྲུག་ཁང་པ། ཕལ་ཆེར་དེ་ཡོང་ཡོད་འདུག་ཟེར་ནས། ད་གང་ལྟར་ང་ཚོ་རྔམ་བརྗིད་མ་གཏོགས་དེ་རྒྱ་ནག་གཞུང་ལ་སྐད་ཆ་བཤད་དེ་རེད། དེ་རྒྱ་ནག་གཞུང་ལ་ང་ཚོ་ངོ་རྒོལ་བྱས་ནས་ད་ཡོང་ཡག་ག་གེ་མི་འདུག་ག། ད་རྔམ་བརྗིད་མ་གཏོགས་རྒྱ་ནག་གཞུང་ལ་སྐད་ཆ་བཤད་དེ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་ཟེར་ལབ་ནས་རྒྱ་ནག་གཞུང་ལ་སྐད་ཆ་བཤད་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་གནས་སྐབས་རང་བཙན་ཟེར་ཡ་དེ་ད་རྩོད་ཡ་ད་ཁོ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་དབུ་མའི་ལམ་ཟེར་དང་པོ་ད་དེ་དུས་འགོ་ཚུགས་རེད། ཡིན་ནའི་ངས་དེ་དུས་ཚིག་འདི་བཤད་ཀྱི་མེད། ང་ཚོ་དགོས་ཡ་དེ་བདེ་སྐྱིད་དགོས་ཀྱི་ཡོད། ཨོ་འདི་བཤད་པ་རེད། བདེ་སྐྱིད་ཟེར་ཡ་དེ་ག་རེ་རེད་ཁ་ཅིག་སྐད་ཆ་དྲི་མཁན་བྱུང་། ད་བདེ་སྐྱིད་ཁོ་ད་རིམ་པ་མང་པོ་ཡོང་གི་རེད་ཟེར་ནས་དེ་འདྲའི་སྤམ་པོ་ཅིག་བཤད་ནས། དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་རང་ཚོ་རང་བཙན་རྩོད་ཀྱི་མེད། ད་ཅིག་བོད་ལ་ཡ་སྲིད་བྱུས་འཛིན་བཞིན་པ་དེ་འགྲིག་གི་མི་འདུག། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མཐའ་གཉིས་སུ་མ་ལྷུང་བ་ཅིག་གི་དབུ་མའི་ལམ་ཟེར་ད་འདུག་ཟེར་ནས་རིམ་པས་ཆགས་པ་རེད། ཤེས་སོང་ང་། བྱས་ཙང་འོ་ད་འདུག་ཟེར་ཡིན་དུས་དབུ་མའི་ལམ་དང་པོ་ཆགས་སྟངས་དེ་རེད་དང་ཅིག་གློ་བུར་ཅིག་ལ་ཡ་བྱས་ཤོག་མ་རེད། 50་ནས་བཟུང་བ་ཅིག་གི་འདུག་བྱུང་རིམ་དེ་དེ་མ་ད་ཉམས་མྱོང་དེ་དེ་མ་བསམ་ད་མཐའ་མའི་འདུས་དེ་ད་རྒྱ་ནག་རང་ལ་ཅིག་མེད་ཚེ་མི་འདུག་ད་སྐད་ཆ་བཤད་དེ་མ་གཏོགས་མི་འདུག་ག། ད་དེ་ཡིན་དུས་ཙང་ནས་ཨེ་ནི་ང་ཚོ་རང་བཙན་རྩོད་ནི་ཡོད་མ་རེད། ད་འདུག་ཟེར་ནས་ཨེ་ནི་དབུ་མའི་ལམ་སྒང་ལ་འདུག་སེ་ཕྱིན་པ་རེད། ད་དེ་ང་ཚོ་74་ལོ་ལ་འདུག་ཐག་གཅོད་བྱས་པ་རེད། ཨེ་ནི། 75 76 77 78་ཀྱི་ལོ་མཇུག་དུ་བ་ཅིག་ལ་ཡ། རྒྱ་ལོ་དོན་གྲུབ་ཧོང་ཀོང་ལ་ཡོད་རེད། ཕ་ནས་ཏེང་ཞའོ་ཕིང་གིས་ལན་ཅིག་བཏང་ནས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད། འདུག་ལན་ཅིག་འབྱོར་ཤག། རྒྱ་ལོ་དོན་གྲུབ་དེ་འགན་མ་བཟོད་བྱས་ནས་ཆེད་མངགས་ང་ཐུག་ག་སླེབས་བྱུང་། དེ་དུས་ང་རྒྱ་གར་གང་ལྟར་ཀཱན་པུར་ཟེར་ཡ་དེ་ཆོས་ཚོགས་ཚོགས་འདུར་ཚོགས་ཤིང་ང་ཕ་གིར་ཡོད། རྒྱ་ལོ་དོན་གྲུབ་ཕ་གིར་སླེབས་བྱུང་། ཏེང་ཞའོ་ཕིང་གིས་པེ་ཅིང་ནས་དེ་འདྲའི་ལན་ཞིག་བཏང་ཡོང་གི་འདུག། ཨ་ནི་ག་ཆོག་རེད། ཨ་ནི་ད་ཡག་པོ་ཤག་འདུག་འགྲོ་རྐྱང་བྱེད། ང་ཚོ་དེ་དབུ་མའི་ལམ་སྒང་ནས་བསྡད་བསྡད་ཡོད་རེད། དབུ་མའི་ལམ་གྱི་ཟེར་ནས་ད་འདུག་སེ་ང་ཚོ་འབད་རྩོལ་བྱས་མ་གཏོགས་ང་ཚོ་རང་བཙན་འབད་རྩོལ་བྱེད་ཀྱི་ཡོད་མ་རེད། ད་འགྲོ་རྐྱང་བྱེད་ཟེར་ལབ་ཡིན། ལམ་སང་པེ་ཅིན་ཕར་ཕྱིན་བྱས། ཨ་ནི་ཏེང་ཞའོ་ཕིང་མཉམ་དུ་ལ་ཕལ་ཆེར་ཆུ་ཚོད་1་ལྷག་ཆུ་ཚོད་1་2་ཅིག་སྐད་ཆ་བཤད་བྱས་པ་རེད། དེ་དུས་ཏེང་ཞའོ་ཕིང་གིས་གསལ་པོ་ཤ་བཤད་ལ་ཡ་རང་བཙན་སྐད་ཆ་བཤད་ཡོད་མ་རེད། གཞན་ག་རེ་ཡིན་ནའི་ང་ཚོ་སྐད་ཆ་བཤད་ཆོག་གི་རེད། ཨོ་འདུག་ཟེར་ནས་ད་སྐད་བྱུང་བ་རེད། བྱས་ཙང་ཀ་ད་ང་ཚོ་རང་བཙན་རྩོད་ཀྱི་མེད་པ་བྱས་དབུ་མའི་ལམ་སྒང་ལ་འགྲོ་ཡག་གི་གྲུབ་འབྲས་དང་པོ་དེ་སྤོབས་པ་བྱས་ནས་ཏེང་ཞའོ་ཕིང་ཐུག་ཐུབ་ཡག་ཅིག་དང་། དེའི་ཐོག་ནས་ཨ་ནི་ད་བོད་ཕྱི་ནང་གི་འགྲིམ་འགྲུལ་ཡོང་ཡག་དེ་དེའི་ཐོག་ནས་ཐག་ཆོད་པ་རེད། དེ་དུས་ཏེང་ཞའོ་ཕིང་གིས་ཨ་ནི་རྒྱ་གར་ནང་ལ་བོད་པའི་གནས་སྟངས་ག་འདྲ་བྱུང་སྐད་ཆ་དྲིས་པའི་ཁ་ཐུག་ལ་ཡ་ད་ང་ཚོའི་གཞིས་ཆགས་ཁག་དང་སློབ་གྲྭ་ཁག་གཙོ་ཆེ་ཤོས་སློབ་གྲྭ་ཁག་ག་འདྲ་ག་འདྲ་ཡོད་པ་དེ་ཡི་དེ་འགྲེལ་བཤད་བརྒྱབ་ནས་ང་ཚོ་སློབ་ཕྲུག་སྟོང་ཕྲག་མང་པོ་ཅིག་གིས་ཨ་ནི་སློབ་སྦྱོང་བྱས་ནས་ཨ་ནི་དབྱིན་ཇི་ཤེས་བོད་ཡིག་དང་དེ་དེ་ཡོད་པ་བྱས་ང་ཚོ་འདུག་སེ་ཡོད་པར་འགྲེལ་བཤད་བརྒྱབ་དུས་ཏེང་ཞའོ་ཕིང་གིས་ཧ་ལས་ལས་བྱས་བྱས། ཨོ་ཁྱེད་རང་ཚོ་དེ་འདྲས་ཀྱི་ད་སློབ་ཕྲུག་དབྱིན་ཇི་རྒྱབ་ཐུབ་མཁན་དེ་འདྲས་ཡོད་ན་ང་ཚོ་རྒྱ་ནག་ལ་ཡ་ཨ་ནི་སྐད་སྒྱུར་བྱེད་མཁན་དེང་སང་འདང་གི་མི་འདུག། བྱས་ཙང་ཨ་ནི་བོད་པའི་སློབ་ཕྲུག་ག་རོ་ཞིག་ཕར་ཡོང་ཐུབ་ཀྱི་རེད་པས། ཨོ་འདུག་སེ་རེ་འདུན་བཏོན་པ་རེད། ཏེང་ཞའོ་ཕིང་གིས། ཨ་ནི་དེ་དཔེ་འགྲིག་གི་འདུག། ང་ཚོ་དེ་ནས་སློབ་ཕྲུག་ཕར་གཏོང་ཡག་བྱས། རྒྱ་ནག་གཞུང་ལ་རོགས་བྱས། ད་དེ་དུས་རྒྱ་ནག་ནང་ལ་དབྱིན་ཇི་ཤེས་མཁན་ཉུང་ཉུང་ཆགས་འདུག་ག། བྱས་ཙང་ང་ཚོ་དེ་ནས་ཕར་བོད་པའི་སློབ་ཕྲུག་50་ཙམ་ཕར་གཏོང་ཡག་བྱས། དེའི་འགྲོ་སོང་གཏོང་ཡག་དེ་དེའི་ཁ་ཐུག་དེ་ང་ཕ་གི་ཨི་ཊ་ལི་ཡོ་རོབ་ཕྱིན་པ་ཞིག་ཁ་ཐུག་དེ་ཨི་ཊ་ལིའི་ད་པོབ་ཡེ་ཤུ་བླ་ཆེན། ད་ཕལ་ཆེར་དེ་ག་གི་གཉིས་པ་དང་པོ་དེ་ན་གཉིས་པ་དེ་ན་གཅིག་རེད། ཨོ་དེ་དུས་ངས་དེ་བཀའ་མོལ་བྱུང་། ད་ང་ཚོ་སློབ་ཕྲུག་བོད་ལ་ཅིག་སྐད་སྒྱུར་དང་དེ་འདྲ་བྱེད་ཡག་ལ་ཕར་འགྲོ་ཡག་ཅིག་གིས་ཨ་ནི་མི་50་ཙམ་ཕར་འགྲོ་ཡག་འདུག་རྩིས་བྱེད་ཀྱི་ཡོད། ཨ་ནི་འགྲོ་སོང་རོགས་བྱེད་རོགས་གྱིས་ལབ་ཡིན། ཨ་ནི་པོབ་གིས་དཔེ་འགྲིག་གི་རེད། ཌོ་ལར་ཁྲི་ལྔ་ཅིག་ཁོ་རང་ནང་ཚང་ཐག་བཅད་བྱས། ཨ་ནི་ལྡི་ལི་ལ་ཡོད་བསྡད་པའི་ད་པོབ་གི་མི་གི་གཞུང་ཚབ་ཞིག་འདུག་ག། ཨོ་དེ་ནས་ལེན། ཨོ་འདུག་བྱས་ཡིན། འདུག་བྱས་པ་རེད། ཨ་ནི་ང་ཚོ་བོད་ཕྲུག་ནང་ལ་ད་མི་50་ཅིག་གི་ཕར་འགྲོ་ཡག་ཅིག་གི་གྲ་སྒྲིག་བྱས་པའི་ཁ་ཐུག་ལ་ཨ་ནི་ལག་འཁྱེར་ནང་ལ་རྒྱ་མི་ཟེར་ཡག་གི་མིང་དེ་བཀོད་པ་ཡིན་ན་ང་ཚོ་འགྲོ་གི་མེད་ཟེར། ཨ་ནི་འགྲོ་ཡག་མ་བྱུང་བ་རེད་ད། ས་ད་དེ་ཡི་དེ་ འདུག་བྱས་ནས་ད་གང་ལྟར་ཏེང་ཞའོ་ཕིང་དང་ད་ཅིག་ཁ་ཐུག་ལ་སྐད་ཆ་བཤད་འབྲེལ་བ་བྱུང་ནས་དེ་ནས་ང་ཚོ་ལྟ་སྐོར་བོད་ལ་ལྟ་སྐོར་འགྲོ་ཡ་དེ། ལྟ་སྐོར་ཐེངས་མ་དང་པོ་གཉིས་པ་གསུམ་པ་བྱས་ནས་འགྲོ་ཡ་དེ་ད་འདུག་སེ་བྱུང་བ་རེད། བོད་ལ་ལྟ་སྐོར་འགྲོ་ཡ་དེ་གིས་ཕན་ཐོགས་ཞེ་པོ་བྱུང་འདུག་བ། ད་ཁྱེད་རང་ཚོ་རྗེས་སུ་དུས་ཕྱིས་བོད་ནས་ཡོང་པ་དེ་འདྲའི་ད་ཁྱེད་རང་ཚོ་ཡོད་ཀྱི་རེད། ཁྱེད་རང་ཚོ་ཤེས་ཀྱི་རེད། དེ་སྔ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡོད་རེད་ཟེར་བ་ཞིག་ད་བཙན་བྱོལ་བོད་སྐད་ཡོད་རེད་ཟེར་ཞིག་མ་གཏོགས་ག་གེ་ཤེས་མེད་པ། ཨ་ནི་ང་ཚོའི་ལྟ་སྐོར་ཚོགས་པ་ཕ་གིར་ཐེངས་མ་དང་པོ་ཕྱིན་བྱས། ཨ་ནི་ལྷག་པར་དུ་ད་ལྷ་ས་ཙམ་མ་ཡིན་པའི་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཕྱིན་བྱས་བྱས་པའི་ཁ་ཐུག་ལ་ད་ཞེ་པོ་ཅིག་གི་ང་ཚོ་གཞིས་བྱེས་ཀྱི་འབྲེལ་བ་དེ་ཅིག་མཐུད། བོད་ནང་གི་མི་ཚོས་སེམས་ཤུགས་ཞེ་པོ་ཞིག་སྐྱེས། དགའ་པོ་ཞེ་པོ་བྱས་བྱས། དེ་དུས་བ་དེ་འདྲ་སྐད་བྱུང་བ་རེད། དེ་འདྲའི་གནས་ཚུལ་བྱུང་བ་རེད། བློ་བཟང་བསམ་གཏན། ད་ཐེངས་མ་དང་པོ་དེ་ནང་ཡིན་པ་ཡོད་མ་རེད་པས། བློ་བཟང་བསམ་གཏན་ཐེངས་མ་དང་པོ་དེ་ཡིན་པ་ཡོད། སྐུ་ཚབ་ཚོགས་པའི་ནང་ལ་ཡོད་རེད། དེ་དུས་བློ་བཟང་བསམ་གཏན་ཨ་རོ་བཞག་བྱས་ཨབ་སོག་བཟོས་ཡོད་རེད། བྱས་ཙང་ཨ་ཁ་ད་བོད་ལ་ཕྱིན་པའི་ཁ་ཐུག་ལ་ཨ་རོ་དེ་ཕར་བཞག་བཞག་ན། ཨེ་ནི་ཏོག་ཙམ་གཞོན་ཤ་ལྡན་པོར་འབྱོར་བ། བློ་བཟང་བསམ་གཏན་གྱིས་ཨ་རོ་བཞག་མ་སོང་། ཨབ་སོག་བཟོས་བྱས་ཕྱིན་པ་རེད། བྱས་ཏེ་ཕ་གི་ལྷ་སར་སླེབས་བྱས་ཙང་ནི་མི་ཚོས་དགའ་པོ་ཞེ་པོ་བྱས་བྱས་བློ་བཟང་བསམ་གཏན་བས་ཡར་བཀྱགས་བྱས། དེ་འདྲ་བྱུང་བ་རེད། ཨ་ནི་ཨ་མདོ་ཁུལ་ལ་ད་ག་ནང་བཞིན་ཁམས་ཁུལ་ལ་ད་ག་ནང་བཞིན་རེད། བྱས་གང་ལྟར་ང་ཚོ་བོད་ནང་གི་རྒྱ་ཆེ་མི་མང་འདི་གྱིས་དེ་གཞི་ནས་ད་ཅིག་བཙན་བྱོལ་གྱི་བོད་མི་ག་འདྲ་ག་འདྲ་ཞིག་ཡོད་པ་དེ་དེ་ཅིག་ཤེས། དོ་སྣང་རོ་གཅིག་སླེབས། ང་ཚོ་དེ་ལས་ཚུར་བོད་རྒྱ་ཆེ་མི་མང་དེ་དེ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། དངོས་གནས་པའི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་ཡོད་བསྡད་པ་དེ་དེ་ཅིག་མཐོང་། འདུག་ཟེར་ནས་ད་ང་ཚོ་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་ཅིག་མཐུད་ཡག་ཅིག་བྱུང་སོང་བ། དེ་ང་ཚོ་དབུ་མའི་ལམ་ཟེར་ལབ་ནས་དེ་བྱུང་བ་རེད་མ་གཏོགས། ད་ང་ཚོ་རང་བཙན་ཟེར་ནས་སྐད་རྒྱབ་བསྡད་པ་ཡིན་ན་དེ་ཡོང་ཡ་མེད་པ་དེ་དུས་ཤེས་སོང་བ། ཙ་ད་འདུག་ཟེར་ནས་ཕྱིན་པ་རེད། ཨེ་ནི་རྒྱ་གར་གཞུང་གི་ཆ་བཞག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཆ་ཚང་ཡོད་རེད། ཡུ་རོབ་གྲོས་ཚོགས་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་རེད། ཚང་མ་ལོག་དབུ་མའི་ལམ་ལ་རྒྱབ་སྐྱོར་གཞུང་འབྲེལ་རང་གི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ལོ་རྗེས་ཤིག་ང་ཨོ་བྷ་མ་ཐུག་ནས་ཨོ་བྷ་མ་ཐུག་ཚར་ད་ཕོ་བྲང་དཀར་པོ་རང་ནས་གསལ་བསྒྲགས་པིག་པིག་བྱས་ནས་ཨེ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ནས་འདུག་ཐོན་ཡོད་རེད། ཤེས་སོང་བ། ས་དེ་འདྲ་ཡིན་དུས། ཨེ་ནི་གལ་ཆེ་ཤོས་ཅིག་ང་ཚོ་རང་བཙན་རྩོད་ཀྱི་མེད་པ་ཡིན་དུས་ཙང་ནས་རྒྱ་རིགས་ཤེས་ཡོན་ཅན། ད་ག་ནང་བཞིན་གྱི་བོད་ཀྱི་སློབ་ཕྲུག་ཚོང་རིགས། དེ་འདྲ་མང་པོ་ངས་ཐུག་གི་ཡོད་རེད། ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་དང་རི་པིན་དང་ཡུ་རོབ་དང་བ་ག་ས་ག་ལ་ཐུག་གི་ཡོད་རེད་རྒྱ་མི། དང་པོ་ཐུག་པའི་ཁ་ཐུག་ལ་ཡ། ལྷག་པར་ཅིག་རྒྱ་མི་སློབ་ཕྲུག་ཚོའི་གྲས་དེ་ང་ཚོ་ཐུག་པའི་ཁ་ཐུག་ལ་ཅིག་སྒམ་པོ་བྱས་བསྡད་དེ་གི། ཨེ་ནི་ང་ཚོ་ཕར་གསལ་བཤད་འགྲེལ་བཤད་བརྒྱབ་ནས་ང་ཚོ་རང་བཙན་རྩོད་ཀྱི་མེད་ད། ང་ཚོ་ཐུན་མོང་གི་ཁེ་ཕན་གྱི་ཐོག་ནས་ལ་གང་ལྟར་རྩ་ཁྲིམས་ནང་ལོགས་ལ་བོད་རིགས་ཀྱི་ས་ཁུལ་ངོས་འཛིན་ཡོད་བསྡད་པའི་ས་ཁུལ་གྱི་ཚང་མ་ལོགས་ལ་ཡ་ད་ཅིག་སོ་སོའི་སྐད་ཡིག་དང་རིག་གཞུང་དང་དེ་གི་དེ་སྲུང་སྐྱོབ་བྱེད་ཡག་གི་ཨ་ནི་ཐོབ་ཐང་གཅིག་གྱུར་དགོས་ཀྱི་འདུག་ང་ཚོ་འདི་བཤད་ཀྱི་ཡོད། ང་ཚོ་རང་བཙན་བཤད་ཀྱི་མེད་ད་ལབ་དུས་ཙང་ནས་ཁོ་ཚོ་གདོང་གི་རྣམ་འགྱུར་ལམ་སང་འགྱུར་འགྲོ་འདུག་ཨེ་ནི་ལྷུག་ཤིག་ཤིག་ཆགས་བྱས། ཨེ་ནི་གཞུག་གུ་དེ་ཁོ་ཚོ་ཨེ་ནི་པར་རྒྱག་དགོས་ཡོད། མཉམ་དུ་ལ་པར་རྒྱག་དགོས་ཟེར་ནས་དཔེ་འཚང་ཁ་ཤིག་ཤིག་བྱས་དེ་འདྲས་ཐེངས་མ་མང་པོ་བྱུང་། ད་གང་ལྟར་ང་ཚོ་རྒྱ་དང་བོད་ཟེར་རྙོག་དྲ་ཆགས་བསྡད་ཀྱི་ཡོད་རེད། རྒྱ་དང་བོད་ཟེར་རྙོག་དྲ་དེ་ང་ཚོ་མི་དང་མིའི་འབྲེལ་བའི་ཐོག་ནས་སེལ་ཐུབ་ཡག་ཅིག་བསམ་བློ་བཏང་དགོས་རེད་མ་གཏོགས། གཞན་ང་ཚོས་དེ་ཁ་གཏད་བཅག་ནས་ནེ་རུས་གསུངས་པ་ནང་བཞིན་རེད། ཡོང་ཡག་མེད་པ། ས་གང་ལྟར་རྒྱ་མི་ང་ཚོའི་གཉེན་ལ་བཀུག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་པ་ཞིག་བྱས་ན་ད་དེ་མཁས་པ་རེད། རྒྱ་མི་དགྲ་བཟོས་ནས་ང་ཚོའི་དོན་དག་སྒྲུབ་པ་བྱེད་ཀྱི་ཡིན་བསམ་ན་ཨ་ནི་བསམ་བློ་རྒྱ་ཆུང་ཐག་ཆོད་པ་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་ཟེར་ཡ་དེ་དང་པོ་ད་ངས་ཉམས་མྱོང་དེ་ཚང་མ་མ་ད་སྡོམ་བརྒྱབ་ནས་ད་མཐའ་མའི་མདུན་དེ་དབུ་མའི་ལམ་ཟེར་ཡ་དེ་གང་འདུག་ཕྱིན་པ་རེད། ད་ས་དེའོ། དེ་བྱས་ནས་ད་གྲུབ་འབྲས་རུ་ཁ་ཡོད་ལག་ཡོད་གྲུབ་འབྲས་ག་རེ་བྱུང་བ་རེད་ལབ་ན། རྒྱ་མི་རིགས་དེ་ཆབ་སྲིད་ཀྱི་ད་བསམ་བློ་ཞིག་སྦུག་སུ་དོག་པོ་བཏང་མཁན་དེ་འདྲའི་གནས་ཚུལ་ཁག་ཁག་རེད་མ་གཏོགས། གཞན་རྒྱ་ནག་འགོ་ཁྲིད་ཚོ་ནང་ལ་ཡིན་ནའི་ཅིག་གང་ལྟར་ང་ཚོ་ཁ་བྲལ་ག་རེ་བྱེད་ཀྱི་འདུག་ཕར་སྐད་ཆ་དྲིས་ན་བཤད་ག་གེ་མེད་པ། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ཁོང་ཚོ་ཁ་བྲལ་བྱེད་ས་མིང་འདི་བཞག་ཐུབ་ན། ཁ་བྲལ་གྱི་མིང་འདི་ཐོག་ནས་རྡུང་རྡེག་གཏོང་ཡ་ལས་སླ་ཡོད་རེད་བ། ཏཱ་ལའི་བླ་མས་ཁ་བྲལ་བྱེད་ཀྱི་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་རྒྱ་ནག་མི་མང་གིས་འོ་ན་ཏཱ་ལའི་བླ་མ་ཨ་ནི་རྒྱ་ནག་ལ་ཡོང་མ་ཆོག་ག་རེ་བྱས་པ་རེད་ལབ་པ་ཡིན་ན། འགྲེལ་བཤད་རྒྱག་ཡ་ཁག་པོ་འདུག་ག། ཁ་བྲལ་བ་རེད། ཁ་བྲལ་བ་རེད་ལབ་ན་གཏོང་རྒྱུ་གཏོང་ཡ་དེ་ལས་སླ་ཡོད་རེད་བ། ས་དེ་འདྲ་ཡིན་དུས་འཛམ་བུ་གླིང་གི་ད་ང་ཚོས་ཁ་བྲལ་བྱེད་ཀྱི་མེད་པ། རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་གིས་ཤེས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་རྒྱ་ནག་གི་དེ་ལས་ཁུངས་ཁག་ཤས་ཀྱིས་ད་དུང་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་ཟེར་གྱི་འདུག་བ། དེ་ཁོ་ཚོར་ཕན་གྱི་འདུག་བ། ང་ཚོས་དེ་རང་བཙན་ཟེར་སྐད་བརྒྱབ་པ་ཡིན་ན་ཁོ་ཚོ་དགོས་ཡ་དེ་ཆགས་སོང་བ། བོད་ནང་ལ་ཡིན་ནའི་དྲག་གནོན་བྱེད་ཡ་ལས་སླ་པོ། ས་དེ་འདྲ་ཡིན་དུས་ཙང་ནས་བར་སྐབས་འདི་ང་ཚོ་འདི་ཉམས་ཞིབ་རུ་ཅིག་བྱས་ནས་ལོ་ཁ་ཤས་གོང་ལ་རེད། རྒྱ་ཡིག་གི་ནང་ལ་ཡ་རྩོམ་ཡིག་བྲིས་ཤེས་པ་དེ་འདྲས་ཧ་ལམ་སྟོང་ཕྲག་གཅིག་སྐོར་ཅིག་རེད་བ། ཨོ་འདིའི་ནང་ལ་ཡ་ཨོ་ད་ཅིག་རྩོམ་ཡིག་བྲིས་མཁན་ཕྱི་རྒྱལ་ལ་ཡོད་པའི་རྒྱ་མི་ཚོ་རེད། ད་ག་ནང་བཞིན་གྱི་རྒྱ་ནག་ནང་ལ་ཡོད་བསྡད་པའི་རྒྱ་མི་དང་ཨོ་དེ་འདྲས་མང་པོས་བྲིས་ཡོད་རེད། ཧ་ལམ་རྩོམ་ཡིག་སྟོང་ཕྲག་གཅིག་ཙམ་ཅིག། དེའི་ནང་ལ་ཡ་རྩོམ་ཡིག་དེ་ཚང་མ་ལོག་གིས་ང་ཚོ་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱས་ཡོད་རེད། ཁོ་ཚོས་ནི་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་ཡ་སྲིད་བྱུས་འཛིན་བཞིན་པ་དེ་སྐྱོན་བརྗོད་བྱས། ང་ཚོས་དེ་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱས་བྱས། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་ནག་གཞུང་གནས་ཚུལ་ཁག་ཁག་རེད། རྒྱ་ནག་མི་མང་ཤེས་ཡོན་ཅན་དང་གཅིག་དེའི་དེ་ནང་ལོགས་ལ་ང་ཚོས་བོད་ཀྱི་ཁ་སོ་མཐུན་ཕྱོགས་བཟོ་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ག། ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་ཟེར་ཡ་དེ་གི་ཕན་ཐོགས་ཞེ་པོ་བྱུང་བསྡད་ཡོད་རེད།